ཚོས་རི་དེ་ཚོ་མཁྱེན་དགོས་ཀྱི་འདུག་ཡིན་མིན་གཅིག་ང་རང་ཚོས་བལྟས་ཏེ་མཁྱེན་ན། བོད་ཀྱི་ནང་ལ་སྐྱོབ་པའི་གངས་རི་བརྒྱད་ཟེར་གྱི་ཡོད་རེད། ཚིག་ཐུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་འཛམ་གླིང་རྒྱན་གཅིག་དཀར་ཆག་ནང་ལ་ཡོད། སྐྱོབ་པའི་རི་བརྒྱད་ཟེར་གྱི་ཡོད་རེད། དེ་གངས་རིའི་རྒྱལ་པོ། གངས་རིའི་རྒྱལ་པོ་གངས་ཅན་ད་འདི་འདི་རེད། ག་ས་རུ་བའི་གངས་ཏི་སེ་གསུང་གི་ཡོད་རེད། གངས་རིའི་བློན་པོ་ཤང་ལ་འདི་འདི་རེད། ག་ས་འདི་གསུང་གི་ཡོད་རེད། ག་ས་རུ་བའི་ཤང་གི། གངས་དཀར་ཤ་མེད་གསུང་གི་ཡོད་རེད། གངས་རིའི་དམག་དཔོན་སྤོམ་ར། རྨ་ཆེན་སྤོམ་ར་རེད་དེ། ཡར་ལྷ་ཤམ་པོ་ལྷའི་གངས། ད་ཡར་ལྷ་ཤམ་པོ་དེ་ག་ཞུས་པ་དག་རེད། གང་བ་བཟང་པོ་གནོད་སྦྱིན་གྱི་གངས། རོང་པོ་འཁྱིལ་པ་རྫའི་གངས། བུ་ལི་དཀར་པོ་ཀླུའི་གངས། བུ་ལི་དཀར་པོ་ཟེར་ན་གོ་བ་རུ་བྱས་ན་ངས་ད་ལྟ་རྩ་ནས་ཤེས་མ་བྱུང་། བུ་ལི་དཀར་པོ། རྟ་མགོ་བཀྲམ་ལ་བཙན་གྱི་གངས་ཟེར་ནས་གངས་རི་བརྒྱད་འདི་ག་ཡིན་གསུངས་འདུག་བོད་ཀྱི་བཀྲ་ཤིས་པའི་རི་བརྒྱད་ཟེར་འདི་ཡང་འཛམ་གླིང་རྒྱན་གཅིག་ནང་ལ་སྐྱིད་ཤོད་དམར་པོ་རི། ད་ལྟ་རྩེ་ཕོ་བྲང་ཆགས་ས་འདི་རེད། སྐྱིད་ཤོད་དམར་པོ་རི་བཀྲ་ཤིས་པའི་རི་བརྒྱད་ཀྱི་ནང་ལ། བསམ་ཡས་ཧས་པོ་རི། དེ་བཀྲ་ཤིས་པའི་རི་བརྒྱད་ཀྱི་གྲངས་གཅིག་རེད། ནགས་ཤོད་དོ་རི། དེ་ནགས་ཤོད་ལ་ཡོད་རེད། ད་དོ་རི་ཟེར་བྱས་ནས་བོན་པོ་ཚོས་བོན་པོའི་རི་ཡིན་ཟེར་བ་རེད། རྩ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ང་ཚོས་དོ་རི་ཟེར་བྱས་ནས་རྩ་ཆེན་པོ་གནང་གི་ཡོད་རེད། དཔལ་ཆེན་ཆུ་བོ་རི། ཆུ་བོ་རི་ཟེར་ནས་ལྕགས་ཟམ་ཆུ་བོ་རི་དེ་རེད། ཨ་ནི། གཉན་གྱི་ཆུ་རི་ཟེར་ནས་གཉན་ལ་ཡོད་རེད། གཉན་ནང་ལ། གཉན་ཟེར་ནས་གཉན་མའི་ངོས་ལ་ད་དུ་བ་རེད། ག་སོ་རེད། བོད་ཀྱི་ལྷོ་ཕྱོགས་ངོས་དུ་བ་རེད། ཕུང་པོ་རི། ཕུང་པོ་རི་ཟེར་འདི་གཙང་ལ་ཡོད་རེད། དེ་མ་ལས་ཚོ་འདྲ་ཡོད་རེད། གཞིས་ཀ་རྩེ་ལ་མ་ལས་ཚོ་འདྲ་ཡོད་རེད། ད་ཕུང་པོ་རི་ཟེར་འདི་རེད། ཕུང་པོ་རི། ལྷོའི་ཤྲཱི་རི་འདི་ཡར་རེད། སྟོད་ལ་རེད། གནས་མཆོག་ཤྲཱི་རི་ཟེར་འདི་རེད། རེད་པ། ཤྲཱི་རི་བརྒྱད་ཡིན་ན་ཇི་ཟེར་ཡོང་ཡོང་ང་། གནས་མཆོག་ཤྲཱི་རི་ད་ལྟ་འདི་རེད། ག་སོ་རེད་པས། འབྲུག་པ་བཀའ་བརྒྱུད་ཀྱི་དེ། དེ་ནང་ཉེ། ད་དེ་ནམ་རྒྱུན་ཙང་དྲན་གྱི་མི་འདུག་འདི་ཡི་གེ་རྒྱལ་གྱི་ཤྲཱི་རི་ཞེ་དྲག་བཞུགས་པ་རེད། འདི་ལོ་རྒྱུས་མང་པོ་ཞིག་ངས་མཐོང་མྱོང་། རྒྱལ་གྱི་ཤྲཱི་རི་ཟེར་འདི་རེད། བྱང་གི་རི་བོ་བཀྲ་བཟང་། རི་བོ་བཀྲ་བཟང་ཟེར་ན་ག་ཡོད་རེད། ད་དེ་བྱང་གི་རི་བོ་བཀྲ་བཟང་ཟེར་བ་འདི་འདྲ་ཐོས་ན་འདི་འདྲ། འདི་ག་དེ་བཀྲ་ཤིས་པའི་རི་བརྒྱད་ཡིན་ས། བཀྲ་ཤིས་པའི་རི་བརྒྱད། ད་ནི་རྗེའི་མགུར་ལྷ་13། རྗེའི་མགུར་ལྷ་13ཟེར་འདི་ཡར་ལྷ་ཤམ་པོ་བྱས། དྭགས་ལྷ་སྒམ་པོ་བྱས། མཆིམས་ལྷ་ཐོག་བཙན་བྱས། གནོད་སྦྱིན་བུ་ལི་བྱས། གནོད་སྦྱིན་གང་བ་བཟང་པོ་བྱས། སྐུ་ལྷ་ཁ་རི་བྱས། བཙན་ལྷ་ཕུ་དར་བྱས། ཀོང་ལྷ་དེ་ཡག་བྱས། འོ་དེ་གུང་རྒྱལ་བྱས། གངས་དཀར་ཏི་སེ་བྱས། སྟག་སྒོ་ལྷ་བཙན་བྱས། གཉན་ཆེན་ཐང་ལྷ་བྱས། རྨ་ཆེན་སྤོམ་ར་དེ་ཚོ་རྗེའི་མགུར་ལྷ་13ཟེར་ནས་ང་ཚོས་ད་ཅིག་གི་ད་སྔ་མོའི་རྒྱལ་པོ་དེ་ཚོ་གང་ག་ལོག་མགུར་ལྷ་13བྱས་ནས་ད་འདི་ནང་ལ་རྒྱལ་པོ་ཞེ་པོ་ཅིག་འདུག་ག་སོ་རེད་པས། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་མཛད་པའི་ད་བོད་ཀྱི་ནང་ལ་མཚོ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་གི་ད་ཡར་སྟོད་ངོས་ལ་ཧིན་དུ་དང་བོད་པ་གཉིས་ཆར་གྱི་རྩ་ཆེན་པོ་བྱེད་ཡག་གི་ཨ་ནི་མཚོ་མ་ཕམ་འདི་བྱས། ད་དེ་མ་ན་སོ་བ་ཡིན་ན་ཟེར་གི་ད་འདི་སྐད་མིན་འགྲོ། རྒྱ་གར་སྐད་མིན་འགྲོ། མ་ན་སོ་བ། འདི་ནས་བོད་ཀྱི་དེ་གནམ་མཚོ་ཕྱུག་མོ། གནམ་མཚོ་ཕྱུག་མོ་ཟེར་འདི་བྱང་ལ་ཡོད་རེད། གཉན་ཆེན་ཐང་ལྷའི་རྒྱབ་ལོགས་དེ་ཡོད་རེད། གནམ་མཚོ་ཕྱུག་མོ། གནམ་མཚོ་ཕྱུག་མོ་ཟེར་འདི་ལ་སོག་པོའི་སྐད་ལ་ཐེང་རི་ནོར་ཟེར་གྱི་འདུག་སོག་པོའི་སྐད་ལ་ཐེང་རི་ནོར་ཟེར། ནོར་ནོར་ཟེར་འདི་སྔ་མ་མཚོ་ལ་ཟེར་གྱི་ཡོད་འདྲ། སོག་པོས་ད་ཐེང་རི་ནོར་ཟེར་འདུག་ཡིན་པ་འདྲ། དེ་ནས་ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་ད་གང་ལོག་གི་མཁྱེན་གྱི་རེད། ཡར་འབྲོག་ལ་ཡོད་རེད། ད་མཚོ་དེ་དཔེ་དངོས་གནས་གཡུ་མཚོ་ཟེར་ནས་ཟེར་ཡོང་ལ། དཔེ་གམ་པ་ལའི་རྩེ་ནས་མར་བལྟས་པའི་སྒང་ལ་ལྗང་ཏིང་ངེ་བསྡད་མཁན་གྱི་མཚོ་ཁྱད་མཚར་ཅིག་ཡོད་རེད། ད་འདི་གྲགས་པའི་མཚོ་ཆེན་བཞི་གྲས་རེད། གྲགས་པའི་མཚོ་ཆེན་བཞི་ལ་ཞབས་རྗེས་བཞག་ཟེར་ནས་གུ་རུ་རིན་པོ་ཆེ་ཞབས་རྗེས་བཞག་ནས། གྲུབ་མཚོ་པདྨ་གླིང་གི་མཚོ་འདི་བྱས། ཡར་འབྲོག་གཡུ་མཚོ་བྱས། གནམ་མཚོ་ཕྱུག་མོ་བྱས། མི་ཁའི་འདི་ཡོད་རེད། མཚོ་སྔོན་པོའི་དེ། མཚོ་ཁྲི་ཤོག་རྒྱལ་མོ་བྱས། འདི་ག་འདི་གང་ག་ལོག་ནང་ལ་གུ་རུ་རིན་པོ་ཆེ་ཞབས་རྗེས་རེ་རེ་ཡོད་རེད། ཞབས་རྗེས་དེ་ངས་ང་རང་ད་མཇལ་མ་མྱོང་། ངས་མི་ལ་དྲིས་པ་ཡིན། ག་འདྲས་ཅིག་འདུག་ཟེར་བའི་སྒང་ཆུའི་སྒང་ནས་བལྟས་ནས་སྐྱ་ལྷག་ལྷག་ཅིག་ཡོད་རེད་ཟེར་འདུག་ཕ་གིའི་སྐོར་བཏང་ནས་ཕྱིན་པའི་སྒང་ལ་འོག་གི་དེ་རྡོ་དཀར་པོ་དེ་འདྲས་བསྒྲིགས་བཞག་པའི་བཟོ་འདྲ་ཅིག་འདིའི་ལྷང་འདི་ཡར་ཕྱིན་པའི་སྒང་ལ་ཞབས་རྗེས་ཀྱི་རྣམ་པ་འདི་འདུག་ཟེར་ནས་གསུང་མཁན་དེ་མི་འདྲ་རེད། དེ་ཚོ་གང་ག་ད་རྩ་ཆེན་པོ་ཞེ་དྲག་རེད། འདི་ང་ཚོའི་མཚོའི་ནང་ལ་ད་ཡར་འབྲོག་གཡུ་མཚོ་ཟེར་འདི་བྱས། ཡར་འབྲོག་གཡུ་མཚོ་ཟེར་འདི་ད་དབུས་གཙང་གཉིས་ཀྱི་བར་རུ་ཅིག་རེད། ཡར་འབྲོག་ནང་ལ་ཡོད་རེད། ཡར་འབྲོག་ནང་ཡོད་རེད། དེ་ནས་མཚོ་སྐྱ་རེངས་དང་སྔོ་རེངས་ཟེར་གི་ད་མཚོ་སྐྱ་རེངས་ལ་ཚ་ཁན་ནོར་ཟེར་གི་སོག་པོའི་སྐད་ལ། མཚོ་སྔོ་རེངས་ལ་ཨ་ལགས་ནོར་ཟེར་གི་འདུག་དེ་ནས་མཚོ་ཁྲི་ཤོར་རྒྱལ་མོ་ད་ལྟ་འདི་རེད། ག་ཟེར་བའི་ཟི་ལིང་ལ་ཡོད་མཁན་དེ་རེད། དེ་ཀོ་ཀོ་ནོར་ཟེར་གི་འདུག་མཚོ་སྔོན་པོ་ཟེར་གི་རེད་ས། ཁོང་ཚོས་ད་ཀོ་ཀོ་ཟེར་འདི་འདི་ཡིན་མ་འདྲ། སྔོན་པོ་ཡིན་མ་འདྲ། ནོར་ཟེར་འདི་མཚོ་བྱས། མཚོ་སྔོན་པོ་ཟེར་ནས་ཟེར་གི་རེད། ཨ་ནི་ལ་སོགས་པའི་གྲགས་པའི་མཚོ་ཆེན་དང་། གཞན་ཡང་ཚྭ་དང་བུལ་སོགས་འབྱུང་བའི་མཚོ། ཚ་དང་བུད་ཡོང་ཡག་གི་ཚོར་བ་དེ་གཡུང་མོ་ཞེ་པོ་ཅིག་ཡོད་རེད། ཨ་བ་ཧོ་དེ་ཚོའི་ལོ་རྒྱུས་ནང་ལ་བཤད་པ་བྱས་ན། ཚྭ་མཚོ་བརྟན་མ་12་ཟེར་བྱས་12་ཡོད་ཟེར་གྱི་འདུག་ཨ་བ་ཧོ་དེ་ཚོས་ཚྭ་མཚོ་བརྟན་མ་12་ཟེར་བྱས་འདི་ཚོ་ལས་པའི་ཁོ་ཚོ་ཚྭ་ལེན་པའི་སྒང་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། པའི་སྐད་ཆའི་ང་རང་ཚོའི་བོད་སྐད་བཟོ་འདྲ་འདི་ང་ཚོའི་ནམ་རྒྱུན་སྐད་ཆ་འདི་བརྒྱབ་ན་ཚྭ་ལོན་མི་ཡོང་ཟེར་གི། ཁོ་ཚོ་ཚྭའི་ལོག་སྐད་ཟེར་བྱས་པའི་ཁྱད་མཚར་འདི་སྐད་ཆ་ཁྱད་མཚར་འདི་བཤད་གི། སྐུ་ངོ་ཞུ་འདུག་གི་ཟེར་འདི་ཚོ་ལ་གཡོ་རྫུ་རྩ་ར་འགེངས་ད་ཡིན་ན་སེམས་ཅིག་འདི་འདྲའི་སྐད་ཆ་ཁྱད་མཚར་འདི་འདྲ་བཟོས་ནས་ཁོ་རང་ཚོས་པའི་ཁྱད་མཚར་པོ་འདི་འདྲའི་བརྒྱབ་ནས་འདི་འདྲས་མ་བྱས་ན་ཚྭ་འདི་ལོན་མི་ཡོང་ཟེར་གི་ཁོ་ཚོས། ཁྱད་མཚར་པོ་རེད། ད་སྔ་མོའི་ལོ་རྒྱུས་ལུགས་སྲོལ་འདི་པའི་བྱང་གི་མཐའ་དེ་ནས་བྱས་ནས་སྟོད་ཡི་གེ་བར་དུ་སྒེར་རྩེ་བར་དུ་མཚོ་དེ་ཡོད་འདྲ་མཚོ་འདི། ད་ངས་ལོ་རྒྱུས་གཅིག་ནང་ལ་མཐོང་བྱུང་། སྟོད་སྒེར་རྩེ་ཁ་ཐུག་ཏུ་བ་ཅིག་ལ་མཚོ་ཅིག་རྩ་ནས་འདི་མ་བྱུང་བྱས་ནས་ག་སོ་རེད། ཚྭ་རྩ་ནས་མ་ཡོང་པ་ལོ་མང་པོ་ཅིག་ཕྱིན་ནས་མར་པའི་ཚྭ་ལེན་ག་པའི་བྱང་བར་མར་ཡོང་དགོས་ཡ་དཀའ་ལས་ཁག་ཞེ་དྲག་བྱུང་བའི་སྒང་ལ་གཞུང་ལ་སྙན་ཞུ་ཞུས་རྗེས་གཞུང་ནས་དེ་ན་མི་སྣ་གཏོང་ནས། ཨ་ནི་པའི་བུམ་སྒྲུབ་གནང་ནས་ཡང་ལོ་གཉིས་གསུམ་ནས་ཚྭ་དེ་རིམ་པས་བྱུང་བའི་ལོ་རྒྱུས་ཅིག་ད་ཁྱད་མཚར་པོ་ཞེ་པོ་འདུག་དེ་ཚོ་གང་ག་ང་ཚོ་བོད་ཀྱི་གཏེར་ཡོད་ན་མེད་ན་ཅིག་ཡིན་མ་འདྲ་ཚྭ། ཚྭ་མཚོ་བརྟན་མ་12་ཟེར་གི་12་ཡོད་པའི་སྐད་ཆ་བཤད་ཀྱི་འདུག་ངས་ཡ་12་དེ་ཚོ་འདི་རེད་ཟེར་ང་ཞུ་རྒྱུ་སྐད་མེད། འདི་རེད། ཨ་ནི་ཚྭ་དང་བུལ་ཆུ་བུལ་ཟེར་ཡ་འདི་དེ་མཚོའི་ནང་ལ་ཡོད་མ་རེད་ཟེར་གི། མཚོ་འདི་རབ་ཅིག་རེད་ཟེར། ཁ་རླངས་རབ་ཅིག་ལ་ཨ་ནི་ད་རྩྭ་དང་ད་ན་ར་ཟེར་འདི་དཀྱིལ་ལ་ཨ་ནི་ཡོང་ཟེར་གྱིན་ཟེར་འདུག་བུལ་ཏོག་འདི། ད་འདི་འདྲའི་ད་མཚོའི་ཁ་དེ་ཆགས་བསྡད་པ་ཅིག་རེད། ཁོ་ཚོ་བུལ་སོགས་ཀྱི་མཚོ་དང་། མེ་ལོང་ནང་གི་གཟུགས་བརྙན་ལྟར་ལྟས་དང་ཆོ་འཕྲུལ་སྣ་ཚོགས་སྟོན་པའི་མཚོ། ད་འདི་དེ་རེད། ཆུ་མགོ་བརྒྱད་དེ་ཚོའི་ནང་ལ་ད་པའི་མཚོ་མཇལ་ཞུས་ནས་པའི་ཅིག་ང་ཚོས་ད་དེང་སང་ཊེ་ལི་བི་ཤན་བལྟས་པ་ནང་བཞིན་ཅིག་རེད།